རྒན་ལགས་དེ་ནས་ད་དུང་ང་ཚོ་གི་འདི་གི་ཐང་ཁ་འདི་འདི་འགའ་ཅི་ད་འབུམ་སྔོན་ཐོག་གི་འབར་བ་ད་དཔའ་ཐུལ་30་གི་རྙིང་བ་ནང་གི་ཅིག་རེད་མོ། འདི་སུ་རེད། འདི་འབུམ་སྔོན་ཐོག་གི་འབར་བ་དེ་རེད། ཐོག་གི་འབར་བ། འབུམ་སྔོན་ཐོག་གི་འབར་བ། ཁོ་འདི་ངས་བྲི་རྒྱུ་བ་ལ་ཁོང་གི་ཆི་ཟིག་གི་ཞལ་ངོ་བཤམས་བྱེད་རྒྱུ་དེ་ཁྱད་ཆོས་མང་པོ་ཡོད། འདི་ནས་སྟེང་གི་བལྟས་ན་ཞབས་ནས་ཡར་བལྟས་ན་ཕྱོགས་གང་གི་བལྟས་ན་མིག་དེ་སར་ངོ་བལྟས་ཡོང་ཚར་དེ་འདྲ་ཟིན། ད་འདི་སང་གི་དཔེར་ན་འདིར་གི་འདི་ཡར་བལྟས་ན། ག་རེ་བལྟས་ན། ཨོ་འདི་ནས་བལྟས། ད་ཁྱེད་ཀྱི་ཧུག་ཕྱོགས་ཧུ་ནས་སར་བལྟས་ད། འདི་ས་ནས་བལྟས་ན། ཨོ་ད་རུང་སར་ངོ་བལྟ། ད་རུང་འདི་ན་སོང་ན་ད་རུང་ངོ་བལྟ། ད་རུང་སར་བལྟས་འདི་རེད། དེ་བཤམས་བྱེད་སྟངས་ཀྱི་ཁྱད་ཆོས་གཅིག་རེད། ཨེ་རེད། རེད། འདི་ནས་མར་བལྟས་ནས་ད་སྟེང་གི་མར་བལྟས་སོང་ན་དེ་ཁོ་གི་ས་ར་ངོ་བལྟ་འདི་ནས་དེ་འདྲ་ཟེར། དེ་ཁུར་གི་བཤམས་བྱེད་སྟངས་ཀྱི་ཁྱད་ཆོས་གཅིག་རེད། དེ་ནས་ད་ཁོ་གི་མི་རྫིག་པོ་ཡོད་པ་དེ་མི་ཟེར། འདི་ནི་སྟོང་དཔོན་ཡ་མི་སོ་ཁྲ། འདི་ནི་འདི་ཨ་ཁུ་ཐར་བའི་བཟོ་སྣ་ཟེར། ཨ་ཁུ་ཐར་བའི་བཟོ་སྣ་དེ་བཤད་སྟངས་གཉིས་ཡོད་གི་མོ་ད། ཁོ་གི་དེ་ང་ཆེ་གི་མང་པོ་ཟེར་དེ་སྣ་དེ་ཟུར་ཟུར་ཡིན་ནི་དེ་འདྲ་བཤད་གི། སྣ་ཡར་ཟུར་ཟུར་ཡིན་དེ་ཨ་ཁུ་ཐར་བའི་བཟོ་སྣ་ཟེར་གི་མོ། ཡང་གཅིག་གི་བཤད་ན་དེ་ཨ་ཁུ་ཐར་བའི་བཟོ་སྣ་ཟེར་གི་དེ་ཁོ་གི་ཅིག་མི་སྐྱོག་ལོག་འགྲོ། ཁོ་ཤ་ཐང་ལ་མི་འཇོག་གནམ་ལ་བཏགས། གྲི་གི་མི་སྐྱིད་བཟོ་ར་གི་སྐྱིད། དེ་གི་བཟོ་ར་གནམ་བཏགས་གི་ཤ་བཅད་གོ་དེ། ཁྱེད་ནི་དུ་ཆེ་ནི་ཨོ། ཨོ་བཟོ་ར་མར་ལྷུང་ཁོ་གི་འདི་ན་ཞིག་རྒྱབ་ན་དེ་ནི་ཁོ་གི་བཟོ་ར་གི་དེ་ན་རྨ་ཟིག་ནི་དེ་བཞུགས་ནི་ཁོ་གི་མྱིང་ཨ་ཁུ་ཐར་བའི་བཟོ་སྣ་ཟེར། ད་གཙོ་བོ་ཁོ་དམག་ད་སྤྱིར་བཏང་གི་གླང་སྐད་རྒྱག་ནི་གི་དེ་མི་གི་ནི་ཁུར་གི་མི་ཟིག་ར་ཕན་ཚུན་ན་འགྲན་བསྡུར་རྒྱག་ནི་ཅན་པོ་དེ་མོ་ཟིག།